དེ་ཡང་སྤྱི་ཟླ་དང་པོའི་ཚེས་11ཉིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་འགན་བསྐངས་ཤིང་། ཚེས་12ཉིན་སུད་སིའི་དབུས་གཙང་ཆོལ་ཁ་དང་སྐྱིད་སྡུག་ཁག་གིས་འགན་བསྐངས་བཞེས་ཏེ། རེབ་གོང་ཆོས་འཁོར་དགོན་གྱི་རྟེན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། སྟོད་དིང་རི་ཁུལ་ས་ཡོམ་གྱི་གོད་ཆག་འོག་ཚེ་སྲོག་ཤོར་བ་རྣམས་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་ཉིད་དུ་ཐོབ་པའི་སྨོན་ལམ་གསོལ་འདེབས་དང་། རྨས་སྐྱོན་ཕོག་པ་རྣམས་མགྱོགས་མྱུར་དྲག་སྐྱེད་ཡོང་སླད་རེབ་གོང་ཆོས་འཁོར་དགོན་གྱི་དགེ་འདུན་རྣམས་དབུ་བཞུགས་ཀྱིས་སངས་རྒྱས་སྨན་བླར་འཕྲིན་བསྐུལ་མཛད་སོང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། དེ་བཞིན་ས་ཡོམ་གྱི་གོད་ཆག་བྱུང་བའི་ཉིན་ནས་བཟུང་རེབ་གོང་ཆོས་འཁོར་དགོན་ནས་ཞོ་ལྟར་སྨོན་ལམ་གསོལ་འདེབས་ཞུ་བཞིན་ཡོད། དེ་དང་ཕྱོགས་མཚུངས་མི་མང་རྣམས་ནས་ཀྱང་རིག་པ་སྒྲིམ་དགོས་ཅེས་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཕ་གིའི་ཕར་དངོས་སུ་འགྲོ་ནས་རོགས་པ་བྱེད་ཡ་དང་དཔལ་འབྱོར་གྱི་དེ་འདྲའི་མཐུན་འགྱུར་བྱེད་དེ་ལ་དཀའ་ལས་ཁག་པོ་རེད། དེ་ནི་ཡིན་ན་ཡང་ད་བསམ་པའི་གི་ཐོག་ནས་འོ་ད་གིན་གོང་དུ་ཞུས་པ་ནང་བཞིན་ཞིག་རྒྱུ་མཚན་གཉིས་པོ་དེ་འདྲའི་གི་ཐོག་ནས་ང་རང་ཚོ་གི་ཧུར་ཐག་འབད་ཐག་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནང་ལ་ལབ་དང་ང་ཚོ་རྐྱེན་ངན་གྲོགས་སུ་འགྱུར་བ་བྱེད་དགོས་རེད་གསུངས་འདུག་དེ་ནང་བཞིན་གསུངས་པ་ནང་བཞིན་ཞིག་རྐྱེན་ངན་གྲོགས་ལ་འགྱུར་དོན་དེ་ཨ་ནི་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཞེས་འདི་འདྲའི་གི་སྟེང་ནས་ད་ང་ཚོ་འཚོ་བ་ཡོད་པའི་ཐོག་ནས་ར། ས་ཡོམ་གྱི་གོད་ཆག་བྱུང་བའི་ས་གནས་སུ་བསྐྱོད་དེ་རོགས་རམ་བྱེད་ཐབས་མེད་ཀྱང་སེམས་པ་བཟང་པོའི་སྒོ་ནས་སྨོན་ལམ་བསྐྱོན་ན་འགྲུབ་ངེས་ཅེས་དང་། དེ་བཞིན་མཆོད་འབུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་ནས་བོད་རིགས་སྤུན་ཟླའི་ལ་རྒྱ་བཟུང་སྟེ་ཁ་ཡོད་ལག་ཡོད་ཀྱི་མཆོད་འབུལ་གསོལ་འདེབས་གནང་དང་གནང་བཞིན་ཡོད་ཅེས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཁ་ཡོད་ལག་ཡོད་ཀྱི་ད་ང་ཚོ་གི་མཆོད་འབུལ་སྨོན་ལམ་ཞུས་བྱས་ད་གང་བྱས་འདས་གྲོངས་སོང་མཁན་ཚང་མ་ལ་བསྔོ་སྨོན་ལམ་དང་ཨ་ནི་དེ་ཚོ་ནང་མི་ལ་ད་སེམས་གསོ་དང་དེ་ནང་བཞིན་བོད་ཁ་བ་གངས་ཅན་གྱི་ད་བོད་མི་ཡོངས་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་དེ་འདྲའི་ཅིག་ང་ཚོ་གི་མཚོན་རྟགས་ཅིག་དེ་འདྲའི་ཅིག་ང་ཚོ་གི་ད་ཁ་ཡོད་ལག་ཡོད་ཀྱི་དེ་འདྲའི་ཅིག་ག་རེ་ཐུབ་པ་ཅིག་ད་གང་བྱས་དེ་འདྲའི་གི་ང་ཚོ་གི་དེ་རིང་ལས་འགུལ་ལབ་ན་རེད་རོ། ཨ་ནི་འཚོ་བ་ལ་འདི་འདྲའི་ཤུགས་ཆེན་པོ་ཞིག་བསྟན་ཡོད་རེད། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་མཚན་ཐོག་ནས་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སོང་བ་རྣམས་ཀྱི་ཆེད་རྒྱ་གར་ནང་དགོན་སྡེ་ཁག་ལ་དམིགས་བསལ་བསྔོ་རྟེན་འབུལ་ལམ་ཞུ་རྒྱུའི་འཆར་གཞི་ཡོད་ཅེས་དང་། དེ་བཞིན་བདུན་ཚིགས་དང་པོའི་མཆོད་འབུལ་གོ་སྒྲིག་གནང་མཁན་སུད་སི་དབུས་གཙང་ཆོལ་ཁའི་ཚོགས་གཙོ་བཀྲ་ཤིས་དོན་གྲུབ་ལགས་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། དེ་ནས་ང་ཚོ་བདུན་ཚིགས་དང་པོ་ནས་བྱས་མ་གཉིས་པ་བྱས་འདུག་ཨ་ནི་ཞར་དགུ་འདུག་བྱས་བྱས་ང་ཚོ་གི་ད་ལྟ་ཞལ་འདེབས་གང་བྱུང་བ་ཐོག་ནས་ང་ཚོའི་ཕ་གིར་ཕྱག་མཆོད་འབུལ་བྱེད་ཡས་རེད། ཨ་ནི་བསྔོ་བ་སྨོན་ལམ་འདོན་ཡས་དང་ཨ་ནི་བླ་ཆེན་ཁག་དང་དགོན་སྡེ་ཁག་རྒྱ་བལ་འབྲུག་གསུམ་འདི་མ་ལ་ག་འདྲས་བྱེད་དགོས་འདུག་འདི་ང་ཚོ་བྱེད་ཡས་ཀྱི་མ་ནས་དབུས་ནས་ལམ་སྟོན་ཕེབས་པ་གཞིར་བཟུང་ང་ཚོས་འདི་ནས་ས་གནས་ནས་ད་གང་ཐུབ་ཅི་ཐུབ་བྱེད་ཡས་ཀྱི་འཆར་གཞི་ཡོད་ཞུ་ཡས་ཡིན། སྤྱི་ཟླ་དང་པོའི་ཚེས་11ཉིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་དང་། སྤྱི་ཟླ་དང་པོའི་ཚེས་12ཉིན་དབུས་གཙང་ཆོལ་ཁའི་འགན་བསྐངས་བཞེས་ཏེ་མཆོད་འབུལ་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ང་ཚོ་བོད་ནང་ལ་ད་ལྟ་ཛ་དྲག་གི་གནས་ཚུལ་བྱུང་བ་རེད་བ། སོང་ཙང་ད་འདི་གི་ཨ་ནི་གདུང་སེམས་མཉམ་སྐྱེད་ཞིག་ཏུ་ར་ད་ལན། ང་རང་བསྡད་ས་སྤྱིར་བཏང་ནས་ཕ་གི་ཤ་བོ་ཟིན་འདི་གི་ཕ་ནས་ཚུར་ཆེད་མངགས་ད་ལྟ་ཆུ་ཚོད་1ལམ་ཁ་རེད་བ། ད་བོད་ནང་ལ་ཛ་དྲག་འདི་འདྲ་བྱུང་དུས་ཙམ་པ་ང་ཚོ་ལོས་ཡིན་ད་ཆུ་ཚོད་1་2ད་ང་ཚོ་བཏང་མ་ཐུབ་པ་རྩ་བ་ཉིད་ནས་མི་འདུག་ར། འདི་གི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ད་ལན་ང་ཚོ་ཕྱག་མཆོད་འབུལ་བྱེད་ཡ་ཆེད་དུ་ང་ཚོ་འདུག་དེ་ཤ་བོ་ཟིན་ནས་འདུག་སླེབས་པ་ཡིན་ལགས། ལྷག་པ་ལགས་ལ་བཀའ་འདྲི་ཞུ་ཡས་དེ་ད་ང་རང་ཚོ་བོད་ཀྱི་སྟོད་རྒྱལ་རྒྱུད་ནས་ངམ་རིང་ནས་ཡིན་པ་འདྲ་འདུག་ག་ཡིན་ཙང་ང་རང་ཚོའི་དེ་བ་འཁྲུངས་ཡུལ་གྱི་ས་ཆ་དེ་རྒྱལ་རྒྱུད་དེ་བ་སྐྱོན་དེ་འདྲ་བྱས་འདུག་གས། མི་ལ་ད་སྐྱོན་ཆ་གང་ཡང་བྱུང་མི་འདུག་ད་ང་ད་རང་སྐྱེས་ས་གི་ལུང་པ་དེ་ལ་ད་ཡིན་ན་ཁང་པ་ཚང་མ་ད་འཕྲོ་བརླག་འགྲོ་རྒྱུ་རེད་ཤག་ཁང་པ་ཚང་མ་གཏོར་བཤིག་འགྲོ། ཨ་ནི་ནང་མི་ཚང་མ་ད་ཐང་ཀ་ལ་གུར་ཕུབ་བསྡད་ཤག་དེ་བཞིན་སུད་སི་བོད་རིགས་ཚོགས་པའི་སྒྲིག་ཁོངས་ཚོགས་ཆུང་25སོ་སོའི་ནང་དུའང་དུས་ཚོད་ནམ་བྱུང་ལ་བསྔོ་བ་གསོལ་འདེབས་དང་། དེ་དང་ཕྱོགས་མཚུངས་ཡོ་རོབ་ཁུལ་གྱི་ཧྥ་རན་སི། སྦེལ་ཇམ་སོགས་བོད་རིགས་འཚོ་སྡོད་གནང་ཡུལ་ཚང་མའི་ནང་གོང་བུ་གཅིག་ཏུ་བསྒྲིལ་ཏེ་བསྔོ་སྨོན་གསོལ་འདེབས་གནང་བཞིན་འདུག་ས་ཡོམ་གྱི་གོད་ཆག་འོག་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་སྨོན་མཚམས་སྦྱོར་དང་། བོད་མི་ཡོངས་ཀྱིས་གོང་བུ་གཅིག་ཏུ་བསྒྲིལ་ཏེ་བསྔོ་སྨོན་གསོལ་འདེབས་ཞུས་ཡོད་ཙང་། ཁོང་རྣམས་རྣམ་མཁྱེན་རྒྱལ་བའི་གོ་འཕང་བདེ་བླག་ཉིད་དུ་ཐོབ་རྒྱུ་ཡིན་པར་མི་ཚོས་ངོས་འཛིན་གནང་བཞིན་འདུག་སྟོད་དིང་རི་ཁུལ་ས་ཡོམ་གྱི་གོད་ཆག་བྱུང་བ་དེར་སུད་སི་གཞིས་ཁོངས་བོད་མི་ཐུན་མོང་ནས་བསྔོ་སྨོན་གསོལ་འདེབས་གནང་ས་རེབ་གོང་ཆོས་འཁོར་དགོན་གྱི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།